བགོ་བཤའ་རྒྱག་འོང་བགོ་བཤའ་རྒྱག་ཁྱོད་རྒྱག་རྒྱག་ཁྱོད་རྒྱག་རྒྱག་རྒྱག་རག་ས་ར། རྒྱག་ས་རག་ས་ར། ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་སླར་ཡང་ཨ་ནི་མཇལ་བ་འདི་ལ་དགའ་བོ་ཞེ་དྲག་བྱུང་སོང་། ད་ཁ་སང་ནས་བྱས་ནས་བདུན་ཕྲག་གཅིག་ཅིག་ང་བརྙན་ཐུང་བཟོས་བྱུང་མ་སོང་། ཨ་ནི་དེ་རྒྱུ་མཚན་གང་ཡིན་ཞུས་ན་འདི་ལ་ཨ་ནི་ཁ་སང་ནས་བྱས་ནས་འདི་ན་ནང་ལ་ཚོན་བཏང་ཡ་དང་ད་ལོ་གསར་གྱི་ང་ཚོ་གྲ་སྒྲིག་བྱས་ཏེ་འགོ་བཙུགས་ཡིན་དུས་ཨ་ནི་ད་ག་ལབ་དགོས་རེད། དེ་བྲེལ་བ་འདྲ་ཆགས་སོང་ར། ཨ་ནི་འདུག་ཟེར་དུས་བརྙན་ཐུང་བཟོ་ཡ་བྱུང་མ་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་ཡིན་ནའི་ཨ་ནི་བརྙན་ཐུང་སྔོན་མ་གི་བཟོས་པའི་དེ་ལ་ཨ་ནི་མི་མང་པོ་གིས་ད་གཟིགས་མཁན་བྱུང་ཤག་ར། ཨ་ནི་འོ་དེ་དུས་ཚང་མ་ལོ་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ད་ཨ་ནི་ཡང་ད་ད་རིང་ང་ཚོ་བརྙན་ཐུང་ག་རེ་འཁྱེར་སླེབས་ཡོད་ཞུས་ན་ད་ར། ཏིས་ཏེ། ད་རིང་གི་བརྙན་ཐུང་འདི་ག་རེ་ཐོག་ལ་རེད་ཞུས་ན་ད་ར། ཨ་ནི་ཁ་སང་ཨ་ཁུ་གིས་ག་བ་ལ་ཞེ་སའི་གི་དེབ་ཅིག་ཉོས་ཤག་ར། འོ་འདི་དཔེ་མི་སྲིད་ཡག་པོ་འདུག་ཨ་ནི་འདི་ནང་ལོགས་ལ་ང་ཚོ་དུས་རྒྱུན་ནས་ཕལ་སྐད་ཚིག་ག་རེ་ཡིན་པ་དང་འདི་ལ་ཨ་ནི་ཞེ་ས་ལ་ག་རེ་ཞུ་རྒྱུ་ཡོད་མེད་འདི་གའི་ཆ་ཚང་བཀོད་གནང་འདུག་ར། འོ་འདི་དཔེ་མི་སྲིད་ཡག་པོ་འདུག་ད་འོ་འདི་ཟེར་དུས་ད་རེས་ཨ་བོ་ང་ཚོ་ངོས་ནས་ཨ་ནི་ཞེ་ས་ག་གམ་ཤེས་ཀྱི་འདུག་མི་འདུག་ལྟ་ཡ་རེད་ད་ཨ་བོ། སུ་ལ་ལྟ་ཡ་རེད། ང་ཚོ་གསུམ་ང་ཚོ་གསུམ་ང་ཚོ་གསུམ་ནང་རྒྱུ། ཨ་ཁུ་ད་ཤེས་ཀྱི་སོང་། ང་ཚོ་གསུམ་ནང་རྒྱུ་ཡོད་ཨ། ཞེ་ས་ག་གམ་མང་ང་ཤེས་ད་མི་གཅིག་ལ་ཐེངས་མ་གསུམ་གསུམ་མ་གཏོགས་གོ་སྐབས་ཡོད་མ་རེད་ད། ག་ལ་ན་ཡང་མི་རེ་རེ་ལ་ལྔ་ལྔ་ལྔ་བྱས་ན་ཡང་བརྙན་ཐུང་ཆུ་ཚོད་ཕྱེད་ཀ་ཙམ་ཆགས་ཡོད་ད། འོ་བྱས་ནས་མི་གཅིག་ལ་ཐེངས་མ་གསུམ་རེད་ད། ཨ་བོ་ཁྱེད་རང་ཡོད་ཨ། ག་རེ་བསྐུར་ན་འགྲིག་གོ་འདི་ནང་ནས། འདི་ནང་འདི་དོ། ད་འདི་འགྲོ་ན། ཕལ་སྐད་ལ་དེ་དེ། ཕལ་སྐད་ལ་ག་རེ་ཞུ་རྒྱུ་ཡོད་མེད་ད། ཨ་ནི་ཞེ་ས་ཐོག་ལ་ག་རེ་ཞུ་རྒྱུ་ཡོད་མེད་དེ་གའི་ཆ་ཚང་བཀོད་ཡོད་རེད་ཡོ། ད་ཨ་བོ་ཁྱེད་རང་དེ་གའི་ནང་ཚིག་ག་རེ་བདམས་ན་འགྲིག་གོ། ལས་སླ་བདམས་ན་འགྲིག་གོ་རེད། ཁག་པོ་བདམས་ན་འགྲིག་གོ་རེད། ཨ་བོ་ཁྱེད་རང་ལྟ་ར། ག་བ་ལྟ་ར། ཨ་ནི་དྲི་བ་བསྐུར་རེད། ནོ་ས། ད་ག་ལ་ན་ད་དྲི་བ་མཉམ་དུ་ཡང་འདི་གཅིག་པུ་མ་རེད་ད། མཉམ་དུ་ཡང་སར་པ་རའི་ཛི་ཅིག་ད་ཡོད་ར། ད་ད་ལན་ཉེ་བ་མ་རེད་ད་ཨ་བོ། ད་ལན་འདི་ལ་སོ་སོ་ག་ལོར་ད། ག་ལོར། ཡག་པོ། ལན་ཡག་པོ་ཤེས་ན་སོ་སོ་ལ་ཁེ་བཟང་བེ་ཡོད་ར་ད། སོ་སོ་ལ་ཚིག་ད་གསར་པ་ཤེས་ཡིན་ར། འདི་མཉམ་དུ་ལ་ང་ཚོ་མཉམ་དུ་བྱ་དགའ་ག་ར་འོ་ལ་ན་ཨ་ནི་གཏོང་མིན་ཙམ་གྱི་དངུལ། གཏོང་མིན་ཙམ་གྱི་དངུལ་རག་གོ་ར། ད་དངུལ་འདི་ང་ཚོ་ད་ད་ག་ད་འདི་རེད། རྩེད་མོ་དང་མཉམ་དུ་ད་ག་ལ་འོ་རེད། ཕན་རང་ཆེད་དུ་རེད་ར། འོ་འདི་འདི་ད་འོ་དང་པོ་རེད་ཨ། མི་རེ་རེ་ནས་སྒོར་མོ་50་50་བཞག་རེད། ངས་ཀྱི་སྒོར་མོ་50་50་བཞག་ས། ངས་ཀྱི་སྒོར་མོ་50་བྱས། ཨ་བོ་སྒོར་མོ་50་བཞག་ག་བ་སྒོར་མོ་50་གོ། ད་ག་བ་ད་ཡོད་ཤི། ལྕགས་ནོར་རྐྱང་རྐྱང་ཁྱེར་ལེ་ཤི། ཡ་སྒོར་མོ་50་ཡ། ཨ་བོ་སྒོར་མོ་50་བྱས། ཕེབས་ཤོག 10། 20། 30། 40། 50། ད་སྒོར་མོ་50་འདུག་བཞག་ས། དེ་བཞག་ས་མི་འདུག་ད་སྒོར་མོ་50་འདུག་བཞག་དེ་སྐོ། ད་སྒོར་མོ་50་འདུག་བཞག་ཡོད་ད་ར། ད་དེ་སྒོར་མོ་50་འདུག་སྤུངས་ད། ད་50་50་50་ག་ཚོད་རེད། ད་སྒོ་འདི་ན་སྒོར་མོ་150་ཡོད་ད་ར་གོ། ར་སྒོར་མོ་150་ཡོད་ར། ད་150་ན་ད་དང་པོ་སུ་འགོ་བཙུགས་ཡ། ང་འགོ་བཙུགས་ཡ། དང་པོ་ཁྱོད་འགོ་བཙུགས། ཁྱོད་ཀྱིས་སྤོ་བོ་ལ་དྲི་བ་བསྐུར་དགོས་ར། དྲི་བ་མ་བསྐུར་གོང་ལ་ཡོད། ག་བ་གིས་གཅིག་ནས་བྱས་ནས་100་བར་དུ་ལབ་ལོས། ད་གོང་སྒོར་མོ་ག་ཚོད་སྤུངས་ཡ་མེད། གཅིག་ནས་བྱས་ནས་100་བར་དུ་ལབ་ལོས། ཨ་བོ་ཁྱེད་རང་སྒོར་མོ་ག་ཚོད་ལ། སྒོར་མོ་50་ལ་ཡིན་པ་ཆ་ཤི། སྒོར་མོ་50་ལ། ད་ག་བ་གིས་དྲི་བ་བསྐུར་དགོས་ར། དྲི་བ་ཕལ་སྐད་ནང་ནས་གཅིག་བསྐུར་དགོས་ར། ཨ་བོ་ཁྱེད་རང་ཡོད། ལན་ཤེས་ན་ར་ད། ལན་ཤེས་ན་ཡོད། 50་བ་ནས་ཡར་འགྲོ་གི་རེད་ད། གོ་ཚོད་ས། ནོར་ན་50་མར་སྤུངས་ཡ། ལན་ནོར་ན་ཡོད། ཨ་བོ་ཁྱེད་རང་ཁ་ནས་ག་ཚོད་ལབ་པ་དེ་འོན་ཏེ་མར་སྤུངས་ཡ་རེད་ད་50་དེ། དེ་ནས་ག་བ་མ་འདི་འདི་ལས་གཅིག་ནས་བྱས་ནས་100་བར་དུ་སྒོར་མོ་ག་ཚོད་ལབ་ལབ་ཨ་བོ་ཁྱེད་རང་། ག་བ་གོ་ཚོད་ས། དེ་མ་ནི་གོ་ཚོད་ས། དུས་རྒྱུན་ན་ང་ཚོ་འདི་དེ་ག་ལ་ལོ་གསར་དེ་བ་ལ་བརྩི་གི་རེད་ཡོད། འོན་ཀྱང་ད་ང་ཚོ་འདི་ད་ལྟ་ཞེ་ས་མཉམ་དུ་ལ་ནི་འདི་ཡག་པོ་མཐོང་ས་ར། ཨ་ནི་ཁྱེད་རྣམ་པ་ཡང་ཚིག་གསར་པ་ཤེས་ཡོད་རེ་བ་ཡོད་ཞུ་གི་ཡིན། ག་བ་གིས་སྤོ་བོ་ལ་བསྐུར་རེ་ཡིན་ལ། ཨ་ནི་ཚང་མ་ལོ་དུས་བྱས་ནས་བརྙན་ཐུང་འགོ་བཙུགས་ཡ་ཡིན། ཨ་ནི་ད་སྐར་མ་6་འགྲོ་ཤག་ཡོད་མ་རེད། ཨོ་སྐར་མ་6་འགྲོ་ཤག་ད་འགྲེལ་བཤད་ཁོ་ར་ལ། ཨ་ནི་ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། ཡ་ད་ག་བ་འགོ་བཙུགས། ད་འོ་དང་པོ་དྲི་བ། དང་ཤོས་སྒོར་མོ་ག་ཚོད། སྒོར་མོ་10། སྒོར་མོ་10་ལ། ད་ཁྱོད་འདི་ལ་པའི་དྲི་བ་བསྐུར། ཤེས་ཀྱི་ཤེས་ཀྱི་མེད་ལབ་མ་རེད། ཤེས་ཀྱི་ཤེས་ཀྱི་མེད། ང་ད་སྒོར་མོ་10་སྤུ་གུ་ཟེར་ཏེ་ཤེས་དགོས་ཟེར་བ་རེད། ཤེས་དགོས་ཟེར་བ་རེད། ཡ་ཡ་ཡ། ཤེས་དགོས་ལབ། ཞིའུ་ལས། ད་ཁྱོད་རང་འདི་ལ་པའི་ཚིག་ཕལ་སྐད་ནང་ནས་གཅིག་ ཚོད་ལས་སླ་པོ་ཅིག་བཀོད་འགྲིག་གོ་རེད། ངས་གཅིག་ལབ་ཀྱི་འདུག་དོན་དག་ལབ་མ་ར་ཡིན་ན། ལབ་མ་ར་ཁྱོད་རང་། གཉིས་ཀ་ལབ་གཉིས་ཀ་བོད་སྐད་དང་ཁྱེད་ཀྱི་ཞེ་ས་གཉིས་ཀ་ལབ། ཞེ་ས་མ་བྱེད་ཞེ་ས་ཨུ་ཁྱོད་རང་ཨ་རང་གི་སྐྱོ་ཞེ་ས་ཨུ་ཁྱོད་རང་ལབ་ཡ་ད་དེ་འདྲ་བཙལ་བསྡད་ཡོད་མ་རེད་ད་ཁ་ཐུག་ལ་གཅིག་ལབ། ཏིས་ཡོད་དུས་རྒྱུན་གྱི་ང་ཚོ་དུས་རྒྱུན་དུ་ནི་བེད་སྤྱོད་བཏང་བསྡད་ཚིག་ག་འདྲ་ཡོད་ར། འོ་དེ་འདྲ་ལབ། དུས་རྒྱུན་ནས་ཚིག་བེད་སྤྱོད་བཏང་བསྡད་འདྲ་ཡོད་ར། ལས་སླ་པོ་དེ་འདྲ་ལབ། པེ་ཤ་ཐོབ་པེ་ཤ་ཐོབ་ཐུབ་ན་ང་གཉིས་རྔན་པ་མཉམ་དུ་བཏང་། ཕྱི་ལོགས་ཁ་ལ་ཕེབས་དུས་རེད་ག་བ་ལ་ཡིན་ནའི་ད་ཞེ་ས་དེ་ཕུལ་ཡ་གལ་ཆེན་པོ་ཆགས་ཀྱི་ཡོད་ར་འདུག་རེད། ང་མ་ཤེས་ཡོད་ཤི་ད་ང་། བསྟན་པས། ཧམ་པ། ཧམ་པ་ལ་ཧམ་པ་ང་ཚོ་ཧམ་པ། ཞལ་ལྷབ། ག་རེ། ཞལ་ལྷབ། ཞལ་ལྷབ་ཧམ་པ་ལ་ཞལ་ལྷབ། ཞལ་ལྷབ། ཞལ་ལྷབ། ཞལ་ལྷབ་ལ། མ་རེད། གཅིག་བྱས། གཅིག་བྱས་ཡོད་མ་རེད། ཚར་ཚར་ཚར་ཚར། རྔུལ་ཆུ་མ་སྤུངས། ཁ་ནས་རྔུལ་ཆུ་ལེན་པ། ཐེངས་མ་གསུམ་ཡོད་མ་རེད་ཨ་ཁུ། ཐེངས་མ་གསུམ་ཡོད་མ་རེད། ད་ཐེངས་མ་གསུམ་ཡིན་པ་ཟེར། ད་ཐེངས་མ་གསུམ་བཟོ། འོན་ཕྱིན་ད་ཐེངས་མ་གསུམ་ཡོད་མ་མི་གཅིག་ལ་དྲི་བ་བསྐུར་རེ་ཐེངས་མ་གསུམ་ཡོད་རེད་ཨ། ད་ཞལ་ལྷབ་མ་ཤ། ག་བ་གི་ཧམ་པ་ལ་ང་ཚོ་དུས་རྒྱུན་ནས་ཁྱོད་ཧམ་པ་ཚ་བོ་འདུག་མི་ཧམ་པ་ལས་ཤོར་ར། ཧམ་ཆེན་ལས་ཤོར་ར་འོང་འདི་རེད། སྒོར་མོ་གཅིག་མ་ནི། སྒོར་མོ་ཡོད་ཡོད་སྒོར་མོ་གཅིག་མ་གཏོགས་ཡོད་མ། སྒོར་མོ་གཉིས་པ་འོང་འདུག་སྒོར་མོ་10་སྤུངས། སྒོར་མོ་10་སྤུངས། ངས་གྲ་སྒྲིག་བྱས་ནས་བཞག་ལ་ས། ད་མ་རེད་ལའི་གསུམ་ཡོད་ར་འོ་ད་ལྟ་ཧམ་ག་ལེན་པས། ཞལ་ལྷམ་ལེན་པ། ཞལ་ལྷམ་ཨོ། གོ་སྐབས་གསུམ་ཡོད་རེད། ཨོ་དེ། ཞལ་ལྷམ་མ་རེད། ཨོ་ད་ཡང་བསྐྱར་གཉིས་ལྷག་ཨོ་དེ་ནས་མ་རེད་ཟེར་ད་དེ། ད་འོ་འདི་བཟོས་ཤེས་སྨྱོས་ལ་མ་རེད་འོ་ཅི། ང་ཤེས་ཀྱི་མི་འདུག་དེ། ཤེས་མི་འདུག་ཧམ་པ་ཧམ་པ་ཧམ་པ་དེ་དེ་ལས་ལས་ལ་བཏང་ཡ་མི་འདུག་དེ་བ་ཧམ་པ་ཧམ། མི་འདུག་ཞལ་ལྷམ། འདི་ལ་ཀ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 ། ཧམ་པ་ལ། མི་ཧམ་ཆེན་འདི་ལོས་ད། ཧམ་པ། ཧམ་པ། ཤིང་གི། ཧམ་པ་ལས་ཧམ་པ། ཨ་ཁུ་ད་དྲང་པོ་དྲང་པོ་རེད་ཤག་ཨ་ཁུ་ཉལ་གཅིག་ལ་ཡིན་པ་འོ་འདི་ད་ཨ་ཁུ་ཉལ་གཅིག་ལ་ཡིན་པ་འོ་འདི་དྲང་པོ་དྲང་པོ་རེད་ཤག་ད་ཧ་གོ་མི་འདུག་ཧ་གོ་འདུག་སྒོར་མོ་10་སྤུངས་ད། སྒོར་མོ་10་སྤུངས། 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 ད་ཨ་ཁུ་སྤོ་བོ་ད་སྤོ་བོ་སྒོར་མོ་100་སྤུངས་ཟེར་90་ཡོད་འདུག 40་གར་ཅི་ལ་ 90་ལས་50། 60། 70། 80། 90། 10། ག་རེ་ལབ་ན། ཞུ་ཧམ། ཞུ་ཧམ། ཨ་ཁུ་ཞལ་ལྷམ་ལེན་པ་ཞུ་ཧམ་རེད། དྲ་བོ་དྲ་བོ་ལས་ས་ཡིན་ནོར་ཨ་ཁུ་ཁྱེད་རང་། ཉ་ད་མོ་པོ་ཨ་ནི་རང་ལ་འགུག་རྒྱུ་ཨེས། ད་ཉག་ས་ཨ་ཁུ་ད་ང་ཞིན་སོར་འགུག་ད། ད་དང་པོ་སྒོར་མོ་ལའོ་མ་རེད། ཨོ་ཚིག་ལས་ལོ་ཀུ་རེད་ད། ག་ཅེ་ང་ལས་ལོ་ཀུ་ཚོད་ཅེ། ལས་ལོ་ཀུ་ང་སྒོར་མོ་30་བཞག་ཡིན་ད་སྒོར་མོ་30། ང་སྒོར་མོ་30་ལ་ཡིན་ད་ཀུ། ག་རེ། ག་སྒོར་མོ་30་ལས་ད་ཚིག་ལས་ལོ་ཀུ་ཨ་ཀུ། འགྲིག་ན་ང་རང་སྒོར་མོ་30་མ་ནི་ཡར་ར་ཡོད། ཁྱོད་ཚོ་ངས་བལྟས་ནས། སྤུ་གུ་རམ་ཁྱེད་ཡིན་ད་ཉང་ཤ་ཨུ་རམ་ཡིན། ཚུར་ཤོག་ད་ཚུར་ཤོག་ད་བི་རོ་ན་གཏོང་མི་འདུག་ད་ལ། གཟི་ཐང་བ། གཟི་ཐང་བ། ཡ། གཟི་ཐང་བ་ལ་ན་ཞེ་ས་ར་ནི། གཟི་ཐང་བ་ཟེར་ཕེ་ཕེ་གི་རེད་གཟི་ཐང་བ། མི་དེ་ར་གཟི་དེ་ཤ་ཟེར་ཏོ་ས་ར་དེ་ནི་ར་ཐང་ཤ། ད་རང་ཟེར་གཟི་ཐང་བ། གཟི་ཐང་བ་གང་ཅིག་ཡང་གཟི་ཐང་བ། གཟི་ཐང་བ། གཟི་ཐང་བ། མི་དེ་ར་གཟི་དེ་ཤ། སྐུ་ཐང་བ། སྐུ་ཐང་བ། སྐུ་ཐང་རང་ཡིན་འགྲོ་སྐུ་ཐང་བ་ཟེར། མ་རེད། སྐུ་ཐང་སྐུ་ཐང་། གཅིག་ཚ་ས་སྐུ་ཐང་བ་སྐུ་ཐང་བ་མ་ར། ད་རུ་སྐུ་ཐང་བ་མ་ར། རེད། སྐུ་ཐང་བ་ལས་གཟི་ཐང་བ་ལས་དེ་མི་གཟུགས་པོ་སྐུ་ལ་བ་ར་སྐུ་ཐང་བ། སྐུ་ཐང་བ་མ་རེད་ཨ། སྐུ་ཐང་བ་རེད། སྐུ་ཚེག་པ། སྐུ་སེག་པ། སྐུ་སེག་པ་དེ་མ་རེད། དང་པོ་དང་པོ་འགྲོ་དུ་ལྟ་བུ་མ་ཡིན། སྐུ་ཚེ་མ་རེད་སྐུ་ཚེ་བ་ལ་ཚ་ཚ། སྒོར་མོ་30་ལ་བས། སྒོར་མོ་30་འོང་། ཨ་བ་དུས་རྒྱུན་ནས་སྐོར་དང་དུས་རྒྱུན་ནས་ང་ཚོ་དུས་རྒྱུན་ནས་ང་ཚོ་གཟི་ཐང་བ་འདྲི་ལེན་ནས། ཨོ་གཟི་ཐང་བ་ཚེ་ག་ཚད། ར་ཐང་ཤ་ལེན་ཡོད་གཟི་ཐང་ཤ་ལེན་ནས། ར་ཐང་ར་ཟེར་ནས་ཕལ་སྐད་རེད་བ་ར་ཟེར། ཨ་ནི་ཞེ་ས་ནས་གཟི་རེད་ཆེ། ངོ་ཞེ་ས་མ་རེད་ཟེར་བསམ་པ་ཚ། གཟི་ཐང་བ་ཟེར་གཟི་ཐང་བ་ཟེར་ནས་ར་གཟི་སྐྱོ་དེ་ཐང་བ་ཟེར། ཆང་ལ་ཧ་ལ། ར་གཟི་ཐང་བ་ནི་ཡ་ར་གཟི་སྐྱོ་ཐང་བ་ཟེར། ར་གཟི་ཐང་བ། ད་ཧ་མ་གཟི་ཐང་བ། སྒོར་མོ་30་མ་ཕུལ། ད་སྐུ་ཐང་བ་མ་རེད་ལེན་པ་ཨོ་གེ་རེད། སྐུ་ཐང་བ་མ་རེད་འོང་། དེ་ནང་བཞིན་སྐོར་སིག་དེ་ནང་བཞིན། སྐུ་ར་ཐང་བ། ཙི་ར་ཆེ་ཤ། ཨོ་ཙི་དྲང་ར་ལེ་ས་ལེ་དེ་ཀུ་ར་ཐོ། ང་ལ་ལེ། ཨོ་ཁྱེད་རང་ད་ཞོ་ད་ཞུ་ཀུ་ར་ཞལ་ད་ཞུ་ཀུ་ར་ལ། ང་ཚིག་གཅིག་ཆེ་ས། ད་ངའི་ག་བལ་ཀུ་རེ། ཀུ་རེ་ད། ག་གུ་མ་ཅི། སྒོར་10་རེ་མཉམ་ཞིག་འདུག་ལ་ད་དེ་ལ་བའི་ག་ལག་པོ་ཀུ་ད། ན་ལ། ཨ་རེ། ག་བ་ལ་ད་ཡོད་ངེ། ནག་ཆེ། ད་ངས་ལེ་ལོ་ཁུར་ཁུར་བ། ཁུར་བ་ན། ཁུར་བ་ཁུར་བ། ཁ་ཞིག་ཁུར་ར་ཁུར་བ། ཨའོ་ཁ་ཞིག་ཁུར་ར་ཁུར་བ་ཁུར་བ་ཁུར་བ་ལ་དེ་ང་ཚོ། ཅ་ལག་ཁྱེར་བ་ལ་ཡོད་ཨ་ཅ་ལག་ཁུར་བ། འོན་ཏེ་ལ། ཅ་ལག་ཁུར་བ། ཁྱོད་ཁྱོད་དང་སྒོར་མོ་10་ལས་སྒོར་མོ་10་ལེན་པ། ཁོ་དོ། ཁུར་བ། ལེ་ལོ་ར་འདི་ད་དུས་ཡུན་ནས་སྤོ་བོ་མང་པོ་བེད་སྤྱོད་བཏང་གི་འདུག་ངས་འདི་དུས་རྒྱུན་ནས་བེད་སྤྱོད་དཔེ་མང་པོ་བཏང་གི་དེ་དང་། ཨ་ལ་ནི། ཁ་ས། ཚིག་གཅིག་ད་ལ་ནི་སྤུ་ང་ཡིན་ས། ཚིག་གཅིག་ཁུར་བ། ཡ་ཡ། ཁུར་བ། ཁུར་བ་མིག་ཡ་ཁྱེམ་ཁུར་ནི་འགྲོ་ད་དུས་ཡུན་ང་ཚོ། ཁྱིམ་འགྲོ་ལེ། ད་ཞེ་ས་ན་ག་སྐྱེ་འདུག་ཡོད་མ་རེད་དེ་དེ་འདྲ་ན་ལབ་དགོས་མ་རེད་རྒན་ལགས་ཚོ་གི་ཞེ་ས་འོང་། ཞེ་ས་ལབ་དགོས། ད་ལ་ཤིང་ཡོད་ཤིང་མེད་རྐུབ་ད་རྐུབ་དཔེ་ཆ་སྤུངས་ད། ད་ཤིང་མི་འདུག་ཁུར་བ་ལ་ག་ལ་བ་ལ་ན། མ་རེད་ང་ལ་ཤོད་ད་ཐང་། ལབ། ད་ངས་ལན་ཅིག་ལན་ཞེ་ས་ཐོག་ནས་ག་རེ་ཞུ་གི་ཡོད་ད་ཕལ་སྐད་མ་རེད་ཕལ་སྐད་ཐོག་ནས་ག་རེ་ཞུ་གི་ཡོད་ད་ཞེ་ས་ཐོག་ནས་ག་རེ་ཞུ་གི་ཡོད་ངས་ཆ་ཚང་འདི་བ་ལ་བྲིས་ཡོད། ད་ག་བ་ལ་ཁུར་བ་རེད་ཁུར་བ་ག་རེད་ད། ཤིང་མེད། ཁུར་བ་ཁུར་བ་ལ། ཁུར་བ་ལ་ཁྱེར་བ། ཁྱེར་བ། དཔེ་ཆ་བཞག་ད་དཔེ་ཆ་བཞག་དཔེ་ཆ་དེ། ཞེས་དཔེ་ཆ་དཔེ་ཆ་བཞག་ད་དཔེ་ཆ་བཞག་ད་ལས་ཡིན་མར་དུས་ཚོད་དེ་འདྲའི་མང་པོ་དགོས་ཡོད་མ་རེད། ཤིང་མེད་ད་སྒོར་མོ་10་སྤུངས། སྒོར་མོ་10་སྤུངས། ཁུར་བ་ལ་དུས། བསྣམས་པ། བསྣམས་པ། དེ་ལས་སླ་ཤོས་རེད། འདི་བསྣམས་པས་འདི་བསྣམས་པས་ལེའུ་དང་ང་ཚོ་འོ་འདི་ལ་བར། འདི་བསྣམས་པས་ད་འདི་རྒན་ལགས་རྒན་ལགས་ཀྱི་ལབ་ལབ་རེད་དེ། བུ་ལ་འདི་བསྣམས་པས་འདི་བསྣམས་པས་འདི་ཟེར་བསྣམས་པས་ཟེར་འོང་། སྒོར་མོ་ག་ཚོད། དེ་ཟ། གཉིས་ག་ཚོད། ལྟ་བུ་སྒོར་མོ་ཨ་ཚོ་ད་ཁྱོད་རའུ་གཉིས་པ་དེ་རའུ་གཉིས་པ། ང་10་སྒོར་མོ་10། ལྟ་བུ་སྒོར་མོ་10་ཅིག་མ་ལ་ད། ང་སྒོར་མོ་10་ཡིན། ང་སྒོར་མོ་པེ་ཤ་ཕང་གི་འདུག་ང་སྒོར་མོ་10། སྒོར་མོ་10། དེ་རྗེས་མ་འདི་པེ་ཤ་དེ་ཚང་མ་ག་ཚོད་ཅིག་སྐྱེ་འགྲོ་རེད། འོ་དེ་ལ་པེ་ཤ་འདི་སུ་ལག་པ་ལྷག་ཡོད་ན་འོ་འདི་སུ་ལག་པ་མང་ང་ལྷག་ཡོད་ན་འོ་འདི་ཁྱེར་འགྲོ། བགོ་བཤའ་རྒྱག་རེད་བ། མ་རེད་ཨ་བོ་ཁྱེད་རང་ལཱསྟ་བེ་ལེན་སི་སྒོར་མོ་ག་ཚོད་ལྷག་ཡོད་ན། ག་ཚོད་འདི་ངའི་སྒོར་མོ་ག་ཚོད་བེ་ལེན་སི་ག་ཚོད་དེ་ག་ལབ་ཡོད་འོ་འདི་ད་ལས་ངས་སྒོར་མོ་100་100་ཁྱེར་ལ་ས། སྒོར་མོ་100་ནང་ནས་བེ་ལེན་སི་སུ་མང་ང་ལྷག་ཡོད་ན་ཨ་ནི་འོ་འདི་ཐོབ་རེད་ལས་འདི་ཚང་མ་ཁྱེར་འགྲོ། ད་ནེག་སི། ལས་སླ་པོ་ཞིག་དགོས་ཨ་ཕ་ལས་སླ་པོ་ཞིག་སྒོར་མོ་10་ལ་ལས་སླ་པོ་དགོས་ཡོད་མ་རེད། སྒོར་མོ་10་སྒོར་མོ་དངོས་པོ་ཆེན་པོ་བཞག་ན་ལས་སླ་པོ་དགོས་ར། ཡང་ན་50་ཐམ་པ་བཞག་དེ་མེད་ང་སྒོར་མོ་10་རང་ཡིན་10་10་བཞག་ད་ལྟ་བཞག་རྒྱུ་རེད་ལས། འོ་ཐུ་ཐུ་དང་པོ་བཤད་ཨ་དང་པོ་ད་ཅི་ནས་དང་པོ་ང་དང་པོ་ཁོ་རང་འགྲིག་འགྲིག་ན་སུ་སྡུག་བསྔལ་ཡོད་རོ། འདི་ལ་ད་ཉི་ཁྱེད་རང་གཉིས་ལ་ཡོད་མ་རེད། ཁོ་རེ་ཁོ་རེ་ལ་དེ་ཁོ་དེ། ཨོར་ཏོ་ལོ་70་ལས་སར་དེ་ནི་ད་ཞེ་ས་མི་ཤེས་མཁན་ག་ཟེར་དེ་ག་ལ། འདི་ཁུར་ད། འོ་འདི་ཁུར་འདི་ཁུར་འདི་ཤིང་བ། ཤིང་བ་ཤིང་བ་འདི་ལ་ཤིང་བ་རེད། ཤིང་བ་རེད། འོ་འདི་ཤིང་བ་རེད་ལེ། ཤིང་བ་རེད། ངས་སྤྲོ་ནེག་སི་ཁུར་སྒོར་མོ་10་ངས་སྤྲོ་ཤིང་བ་རེད། ལ་སྟ། ཨོ་ལ། ཤེས་ཀྱི་ཡོད་ཤེས་ཀྱི་མེད། དང་པོ་སྒོར་མོ་10་སྤུངས་ཡ་ལ། སྒོར་མོ་10་སྤུངས་ཡ་རེད། སྒོར་མོ་10་སྤུངས་ཡ་ལ་ན་སྒོར་མོ་ལེན་དེ་ལ། འོ་མ། འོ་མ། འོ་མ་ལ་འདྲ་ག་རེད། འོ་མ་འོ་མ་ང་ཚོ་འདི་ཡོད། འོ་མ་དེ་ཤེས་དགོས་ཁ་ས་ཁོ་ཚོ། འོ་མ། འོ་མ་ལ་ཞེ་ས་ཐོག་ནས་ག་ལ་འོ་རེད། འོ་མ། དེ་ལས་ལོག་པའི་སྐུ་ཡིན་ད། འོ་མ། ཞེ་ས་ཚང་མ་ཡ། སེ་སེ་སེ། ཞེ་ས་ཚང་མ། ཞེའོ་ཞེའོ། ཞེའོ། ནོར། ཞེའོ། ནོར་ནོར་ནོར། གཅིག་བྱས། གཅིག་བྱས། ཞེའོ། ཞེ་ས་ཚང་མ་ཡ། སོལ་སོལ་ནས་འགྲོ་བར་བསམ་ཡས་ཟེར་བར་དང་། སོལ་དང་། ཞེ་ས་ཚང་མ་སོལ་དང་ཞེ་ནས་འགྲོ་གི་ཡོད་བསམ་གྱི་ཡོད་ཟེར། ཞེ་ཧོ་ལ་ས་ཞེ་ཧོ་མ་རེད། ཨ་ཁུ་མ་རེད། ཞེ་ཧོ་མ་རེད། ཨ་ཧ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 ། དུས་རྒྱུན་ནས་ཨ་ཁུ་ཧ་གོ་དེར་འདི། སོ་ལོ། སོ་ལོ། སོ་ལོ་ལ་ནི་གཅིག་པུ་ལ་བར་དུ། སོ་ལ་ལ་མི་དང་སོ་ལ། ཀོའི་ལ་ལ་མི་དང་ཀོ་ལ། སོ་ལོ་སོ་ལོ་སོ་ལོ། གཉིས་བྱས། གཉིས་བྱས། ལ་གཅིག་ཤམ་པོ་དང་སོ་ལོ། ཞག་པོ་དང་སོ་ལོ། ཡ་སྒོར་མོ་10་ད། ཞེ་བོ། ཞེ་བོ། ནོར། ཞེ་བོ། ཆབ་ཤོ། ཆབ་ཆབ་ང་ད་ལབ་སྤྲོད་བྱེད་ཆབ་ཤོ་བྱེད་ས། ཨ་མ་ཆབ་ཤོ་བྱེད་སོང་། ཆབ་ལ་འོ་ར་ཆུ། ཆུ་ཞོ་ལ་འོ་ར། མ་རེད་མ་རེད་མ་རེད་དེ་མ་རེད་ཆབ་ཆབ་ཤོ་ར། ཆབ་ཤོ་ཨང་ཆབ་ཤོ་ཨང་། ཆུ་ཞོ་ཡ་ཡ་ཆབ་ཤོ་གར་བྱེད་ནི་ཡ། ཆབ་ཤོ་བྲིས་ཤག་འདི་ག་ཆབ་ཤོ་གོ། དེ། ཨོ་དེ་འདི། སྒོར་མོ་10་སྤུངས་མ་སོང་སྒོར་མོ་5་སྤུངས་གཙང་བྱས། ཆབ་ཤོ་ལ་དེ། དེ་དེ་འོ་མ་ལ་ཆབ་ཤོ། ཨ་ལས་ཁྱེད་ཚོ་ངས་ཆབ་ཤོ་ལབ་འགྲོ་བྱས་ཆབ་ཤོ་དེ་དེ། ལྕགས་པོ་ཞིག་ཆབ་ཤོ། ད་ང་ནས་ད་ཨུ་གུ་ཤོ་ཨུ་གུ་ཨུ་གུ་ཨུ་གུ་ང་ལ་སྤུངས་ཡ། ཆབ་ཤོ་སོ་འོ་མ་འོ་ཆབ་ཤོ། མ་ཟད། སྒོར་མོ་30་ལ། སྒོར་མོ་30་ལ་མི་འདུག་ད་འོ་ཚིག་ལས་སླ་བོ་དུས་རྒྱུན་ང་ཚོས་བེད་སྤྱོད་བཏང་བསྡད་དེ་ནས་བསྐུར་དགོས་ད། ཚིག་གསར་བ་དེ་འདྲ་ལབ་མི་ད། ལས་སླ་བོ་རེད་ཡ། བཟའ་ཚང་། ཁྱིམ་ཚང་། ཁྱིམ་ཚང་ཞེ་ས་ཚུར་བཟའ་ཚང་། ཁྱིམ་ཚང་། ཤེས་ཀྱི། བཟའ་ཚང་ལས་གཅིག་ནོར་བྱས། འོ་མ་30་ལྟ་བ་སྤོས། 20་ལས། ཡ་ཡ་དེ་ནི། 20་ལ། 20། ཁྱིམ་ཚང་མ་རེད། ཁྱིམ་ཚང་དང་བཟའ་ཚང་དེ་ག་ལ་དེ་ཁྱིམ་ཚང་། བཟའ་ཚང་། འོ་འདི་ད་འདི་ལའོ་མ་རེད་བཟའ་ཚང་ལ་ནི། རྟག་པར་བཟའ་ཚང་བཟའ་ཚང་བཟའ་ཚང་ལས་དེ་བཟའ། མ་རེད་སྐྱེ་དམན་ལ་ན་བཟའ་ཚང་ལའོ། བཟའ་ཚང་ཟེར་ནས་ཁྱོ་ག་དང་དེ་སྐྱེ་དམན་དང་དེ་ལ་བཟའ་ཚང་། ཁྱིམ་ཚང་ལ་གཞན་པ་ག་ལ་འོ་རེད་ཁྱིམ། ད་དེ་སྐད་རེ་བཤད་དགོས་རེད་མ་ཟད་བཤད་དེ། བཟའ་ཚང་བཟའ་ཚང་། བཟའ་ཚང་། བཟའ་དང་ཚང་། བཟའ་དང་ཚང་ལ་ཟ་ཟ། ཁྱིམ་ཚང་མ་རེད། མ་རེད་ཁྱིམ་ཚང་མ་རེད་འོ། གཅིག་རེད་རེད་ཇུས་ལ་ནི་ཟ། ཞེ་ས་ཟེར་བོར་ད། ཨོ། ལ་ན་ཆུ། ཟ་ལ་ན་ཆུ། ཡི་གུར་ནང་ལ་ཡི་གུར་དེ་འདྲ་ཡི་གུར་རྣམ་གཞག་ནང་ལ་དེ་འདྲའི་དེ་མ་ཤེས་ས་དེ་འདྲའི་མང་ཞིག་མང་པོ་ཡོད། སྡོད་ཁང་། མ་རེད། གཉིས་བྱས་ནོ་ཚོ་གཉིས་བྱས། ག་ལ་ཟེར་ན་ད། སྡིངས་ཆ་ཟེར། སྡིངས་ཆ་ལབ་མི་ད་མ། ཚིག་ཚོགས་ཚོང་གི་སྡིངས་ཆ་འགྲོ། ཆུ་ལ་བ་ར་ཚང་ན་ཁ་ལ། ཆུ་ད་ཅི་བུ། ཨ་ལས་ག་བ་ལ་ན་ཟ་ལ་ན་ཆོས་ཆོས་ལ་འོ་ར་ཟ། མ་རེད་མ་རེད་ད་ཟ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 ་ལ་ཟ་ཚང་ཟེར་གི་འདུག་འོ་འདི་རེད་ནི་ཟ་ཟ་ཚང་ལ་དུ་དུ། ཨ་ལས་ཆོས་ཟ་མཉམ་དུ་ལ་དུ་ལ་འོ་ར། ཟ་ཡ་ནི་ཟ་ཡ་དེ་དྲི་བ་གཅིག་གོ་ལ་ན་མཆོད་ཁང་ལ་དུ་མཆོད་ཁང་ལ། མཆོད་ཁང་ལ་ར་ཟ་འདུག་གི། ཇོ་ལེ། ཆོས་ཚང་ལ་འདུག་གོ། ཆོས་ཚང་ཆོས་ཚང་འོ། ཆོས་ཚང་ཆོས་ཚང་། ཆོས་ཚང་ཆོས་ཚང་། ད་ག་ཚོད་ད་ཁྱོད་གཉིས་ད་ང་གཉིས་ཚང་མ་ད་ལྟ་གསུམ་པ་ལ་ཧེ། གཉིས་ཚ་ཚ། བཟའ་ཚང་ལ་ཁྱིམ་ཚང་མ་རེད་ཁྱིམ་ཚང་མ་རེད། མ་རེད་ཁྱིམ་ཚང་མ་རེད་ཁྱིམ་ཚང་དང་བཟའ་ཚང་ཟེར་ཁྱེད་ཁོ་ར་ཁོ་ར་ཚིག་འདྲ་བོ་འདྲ་བོ་ཕལ་སྐད་རེད་བ་དེ་ཞེ་ས་གོ་ཞེ་ས། ནང་མི་མ་ར་ནང་མི་མ་རེད། ནང་མི་མ་རེད། ནང་མི། ནང་མི་ད་ནོ་ད་ལྟོ་སྒོར་མོ་30་པོ། སྒོར་མོ་20་ལས་སྒོར་མོ་10་དེ་སྒོར་མོ་10་དེ། སྒོར་མོ་20་ལས། ད་ཏིས་ཏིས་ཡར་ལས་ལོ་འུ་ལས་འགྲོ་ལས་ག་རེ་ག་རེ་ལས་འགྲོ་དྲི་བ་ཀུན་འགྲིག་ད་ཞེ་མ་ཀྱང་ངས་སྤུངས་འདུག་དེ་ལ། སྟེང་ཤེལ། སྟེང་ཤེལ། ད་མ་གོ་གོ་ར་སྟེང་ཤེལ་འགྲོ་འདྲ་བོ་ཅི་ཧ་གོ་རྒྱུ་འགྲོ་འདྲ། སྟེང་ཤེལ་བཟའ་ཚང་ལ་སྟེང་ཤེལ་ལྷན་རྒྱས་ཟེར་སྟེང་ཤེལ། ཨ་ལ་སྟེང་ཤེལ། ཨ་ལ། སྟེང་ཤེལ་ལྷན་རྒྱས་སྐུ་གཟུགས་བདེ་ཐང་ཡིན་ཁྱེར་ཟེར་བཟའ་ཚང་ལྷན་རྒྱས་ཚང་མ་སྐུ་གཟུགས་བདེ་ཐང་ཡིན་ཁྱེར་ཟེར། སྟེང་ཤེལ་ད་གོ་མྱོང་མེད་དངོས་གནས་ར། ཨོ་གོ་མྱོང་ཡོད། ང་ལ་ག་ས་ངའི་ག་བ་ལ། ཁོར་ཁོར། ད་ངའི་ག་བ་ལ་ཁོར་རེད། ཁོར་ཁོར་ཁ་ཁོར་ད་ཁོར་ཁོར། ད་10་10་ལབ་མ་དེ་10་ལ་པར་དེ་ཡ་པར། 10་རང་བུ་ལ་ཡ་ཡ་20་ཡིན་པ་ཆ་ཤི། སྒོར་མོ་20་ལ། སྒོར་མོ་20། ལཱསི་རེད་པ་ད། ལཱསི་མ་རེད། ད་རའུན་གསུམ་པ་གཅིག་ལྷག་ཡོད། ད་ཁོ་ལས་སླ་ཅིག་གོ་སྒོར་མོ་20་ཡིན་པས་སྒོར་མོ་20་ཡར་འགྲོ་གཅིག་གོ། ལས་སླ་ཅིག་གོ། ཏི་ལ་ག་ག་ལེ། ད་ཨ་ནི་ཨ་ནི་ཤི་ཤོག་མར་ད། ང་ལ་འདི་ག་ལེ། ལ་ཤིང་ཡིན་ད། ད་ཁོ་སྒོར་མོ་20་ལ་ཟ། ཨ་ལེ་ཡང་སྒོར་མོ་20་ལ་ཟ་གི་ལས་སླ་ཞིག་གོ། ཏན་ཏན་གོ་ཏན་ཏན། ཏི་ལེ། ག་རེ་རེད་དེ། ཨ་ལེ་འོང་དེ། དེ་ལས་སླ་བོ་དེ་ལ་སྒོར་མོ་20་ཡར་འགྲོ་བཅུག་ད་སྒོར་མོ་20་ཁོ་ལ་འགྲོ་བའི་གོ་སྐབས་གཅིག་སྤྲད་འོ་ར་ཨ་ང་རང་ནི། དྲི་བ་དེ་ག་ལ་ན་དྲི་བ། དྲི་བ་རྗེས་མ་དེ་ག་ལ་ན། དྲི་བ་བསྐུར་གི་དང་དྲི་བ། འོ་འདི་ཞེ་ས་དེ་ནི་ག་ལ་འོ། དྲི་བ། ཁོ་ཤིན་འདི་ཡོང་ནོ། ཨོ་ཁོ་ཤིན་ཁོ་ཤིན་ཁོ་ཤིན་ནའོ་ན། ཨེ་ནི་ཞེ་ས་ལ་ག་ལ་ག་རེ་ད། ཕལ་སྐད་དུ་ནི་དྲི་བ་ལབ་ད། ད། ཞེ་ས་དུ་ནི་ཨ་ནི་དྲི་བ་ལ། ག་རེ་ཞུ་གི་ཡོད་རེད་བུ་བསྟན་འཛིན་དགའ་བ་ལ་ཤེས་ད། སྒོར་མོ་20་ད་ལ་སྒོར་མོ་20་མ་ཅི་ད་ཞུ་གི་ཡོད་ཨ་མ། དྲི་བ་བཀོད་ཡོད། དྲི་བ་བཀོད། ཚོགས་འདུ་དེ་ལ་དྲི་བ་བཀོད་རེ་ཡོད་ལབ་དུས་ཞེ་ས་དུ་ལབ་ད། སྐུ་ཉིད་ད་མ་རེད། སྐུ་མཉེ་མ་རེད། སྐུ་མཉེ་ས་སྐུ་མཉེ། སྐུ་མཉེ་ལ་མེད་ལོ། སྐུ་མཉེ་མ་རེད། མ་རེད་མ་རེད། སྐུ་མཉེ་ཁ་ནས་ལ་ཙམ་པ་མ་རེད། འགྲམ་དུ། ད་ཁྱོད་ཅི་མ་རེད་མ་རེད། ད་སྐུ་མཉེ་ཉན་ཚིག་ཚིག་ཤོག་སྐུ་མཉེ་མ་རེད། འོ་དེ་ལ་ཇི་འདྲའི་ལས་སླ་བོ་ལ་དེ་བར་ཚ། ཚིག་དང་པོ་ཧ་འགྲོ་རེད། ཨ་ནི་གོ་ལ་ཚིག་དང་པོ། ཚིག་དང་པོ། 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 འདི་འདྲ་ལ་ཡོད་མ་རེད། ཚིག་དང་པོ་གཉིས་པ་ལ་ནི་ཧ་གོ་གོ་རེད། དང་པོ་ཁོ་རང་ནས་ལབ་ན་དང་པོ་ཁོ་རང་ཞེ་ས་ཡོད་རེད། ཞེ་སའི་ནང་ལ་དང་པོ་ཁོ་རང་ཞེ་ས་ཡོད་རེད། ཚིག་གཉིས་པ་དེ་ལ་ཤེས། གཉིས་པ་དེ་དྲི་བ་རེད། གཉིས་པ་དེ་དྲི་བ་རེད། གཉིས་པ་དེ་དྲི་བ་མ་རེད། ཨོ་རེད། དེ་མ་རེད། ག་དེ་ལ་ཡོད་མ་རེད་ས། གཉིས་པ་དེ་དྲི་ལ་ཟེར་དུས་ཁྱོད་ལ་དེ་ཤིང་མི་ནི་མ་སྤུངས། མ་དཔེ་ཆ་སྤུངས། དཔེ་ཆ་ཡོད་མ་རེད། ག་བ་ག་བ་དྲི་བ་ལ། དེ་སྒོར་རྙོག་པོ་ཆགས་ཡིན་ཟེར། དེ་མ་སྤུངས་སྒོར་མོ་ཨ་ཙི་ལ་20་ལ་ཡིན་པ། 20་ལ་ཡོད་ཅུ། 20་ལ་ཡོད་ཅུ་ཟེར་10་མ་སྤུངས་20་མ་སྤུངས། ནག་ལ། དྲི་བ་ལ་ག་ལ་བ་ལ་ན། བཀའ་དྲིན། བཀའ་དྲིན། ལྟ་བ་རེད། རྒན་ལགས་ལ་བཀའ་དྲིན་ཞུ། བཀའ་དྲིན་ཞུ། རྒན་ལགས། ལ་ཡོད་འོ་དེ་ལ། བཀའ་དྲིན་ལ་དེ་ང་ཚོས་དྲི་བ་དྲིས་ནས་ཅིག་ཕོན་ཚར་དང་། ལ་ཞེ་ས་ལ་བཀའ་དྲིན། བཀའ་དྲིན་ཡོང་། བཀའ་དྲིན་ན་བཀའ་དྲིན་ཞུ། རྒན་ལགས་ལ་བཀའ་དྲིན་ཞུ་ཡིན། ད་འདི་ཐ་མ་རེད། ད་རང་གསུམ་པ། ཨོ་རང་ད་ག་བ་ནོར་ད་ག་བ་ཤིང་མ་སོང་། ད་འོ་སྒོར་མོ་ཨ་ཙི་སྒོར་མོ་50་ལྷག་50་པོ་ཡིན་པས། གར་ཚེ་ནི་50་མ་རེད། རྒྱ་ན་འདི་བྱེད་རྒྱུ་གར་ཚེ་50་བྱེད་ད་ང་རེད་བས། ཨོ་ད་ག་བ་ཡིན་པོ་ཡིན་མ་རེད་ད། ད་མ་རེད་དེ་མ་རེད་དེ་དེ་པེ་ཤ་ག་འདྲ་བྱེད་དགོས་རེད་ཟེར་དེ་དེ། དེ་པེ་ཤ་དེ་ལགས་ལ་མི་སུ་ལན་གཅིག་འགྲིག་ནས་འོ་དེ་ཚང་མ་ཁྱི་འགྲོ་ཡ་བཅུག་ད་ལགས་ལ་རའུན་གསུམ་པ་དེ། རའུན་གསུམ་པ་དེ་ཡ། ཡ་ཡ། མ་འགྲིག་ན་བགོ་བཤའ་རྒྱག་ཡིན་ད། མ་འགྲིག་ན་བགོ་བཤའ་རྒྱག་ཡིན། སྒོར་མོ་ཨ་ཙི་ཆེ་ན་བགོ་བཤའ་རྒྱག་ཡིན་ད། དེ་མ་གཏོགས་བགོ་བཤའ་རྒྱག་ཡིན། དྲི་བ་དེ་དེ་ཆུ་ཁུར་མ་འདུག་ང་རིང་པོ་ཁུར་ཡིན་ད། ད་སྒོར་མོ་ཨ་ཙི་ཨ་ཁུ་ལ་ད། སྒོར་མོ་10། ད་ག་རེ་སྒོར་མོ་10་ཡོད་མ་རེད། ཡ་ཡ་སྒོར་མོ་20་བྱས་ད་20་20། འབུམ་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 མོ་20་བྱས་20་བྱས་20་བྱས་20་ཡ། 20་ད་ཉལ་ལ་20་ལ། 20་འོ་ན་10་གཉིས་པར་ཡིན་10་པར་ཡིན། 20་བྱས་ནི་དེ་བགོ་བཤའ་རྒྱག་ཡ་རེད། ག་བྱས་ས་20་བྱས་20་བྱས། ལས་སླ་ཅིག་དགོས་བུ་བུ། ཨ་མ། རའུན་གསུམ་པ་དེ་རེད་དེ། མ་རེད་ཨ་ནི་གལ་སྲིད་ཨ་བོ་ཁྱོད་ར་ལས། ལན་གསུམ་པ་དེ་རེད་དེ་མ་རེད། དེ་མ་རེད་ད། གལ་སྲིད་ཨ་བོ་ཁྱོད་ར་འགྲིག་ན་ད་ར། ཨ་ནི་ལས་པེ་ཤ་ས་བོ་མ་རེད། 20་དེ་ཁྱེད་ཀྱི་རེད། དང་པོ་20་ཁྱེད་ཀྱི་རེད། ཨ་ལས། དེ་སོང་ན་20་ད་ལྟ་སྤུངས་རྒྱུ་ཡོད་མ་རེད། 20་ཁྱེད་ཀྱི་རེད། ཨོ་དེ་ནི་ཁྱེད་གཉིས་གཉིས་ཀྱི་ལན་རྒྱག་མ་ཐུབ་ན་རྗེས་མ་དེ་ང་འགྲིག་རྒྱུ་རེད་བ། སུ་འགྲིག་ག་ན་དེ་གི་ཚང་མ་ཁྱེད་རེད། ཚིག་དེ་ལབ་ཚིག་རིང་པོ་ཡིན་ན་ད་ཚོད་འབད་ཐུབ་ནི་ལ་འདུག་ཨོ་ཚིག་རིང་པོ་ཡིན་ན་ཡིན་ད་ལ། ད་ད་སྤོ་བོ་ཟ་བཅུག་ཡོད་མ་རེད་ད། མི་ག་ར་ཟ་གོ་སོང་མི་རེད། ཞེ་ས་དུས་རྒྱུན་ནས་རྒྱག་གི་ཡོད་མ་རེད་ད། ཞེ་ས་ཅི་ཤེས། ཧ་གོ་ཡི་རེད། དེ་མ་འདི་ཁྱེད་རང་ག་ལ་ན་ལབ། ཁྱེད་རང་འདྲ་བ་ཅི་ལབ་ད། དེ། འདི་ལ། ཤིང་བ་རེད། ཤིང་བ་རེད་ངས་ལབ་དོ། ད། ག་བ་ལ་ན་ཡོད། ད། དགུན་ཁ་ཆ་དོ་ཨ་ས། དགུན་ཁ་ལ་ནི་ག་ལེན་པས་ང་ཚོ་ག་རེ་མང་པོ་ཟ་གོ་རེད། ལ་ཕུག་དགུན་ཁ་ལ། ག་རེ་ལ་ཕུག་དགུན་ཁ་ལ་ང་ཚོ་ལ་ཕུག་མང་པོ་ཟ་གོ་ད་ལ་ཕུག་གཟུགས་པོ་དྲོད་སྐྱེ་གོ་ར། ལ་ཕུག་ལ་ཞེ་ས་དུ་ནི་ག་ལ་གོ་རེད་ལ། ལ་ཕུག་དམར་པོ་ལ་ཕུག་དཀར་པོ། ལ་ཕུག་དམར་པོ་ལ་ཕུག་དཀར་པོ་གྲངས་ཚིག་བཟོས་ཡོད། ད་ལ་ཕུག་ལ་ག་ལ་གོ་རེད་ལ། སྤོ་བོ་དེ་བྱས་ན་གང་ཚེ་ཁྱེར་མ་ད་སྒོར་མོ་20་ལ་སྒོར་མོ་20་ཤུགས་པོ་ཁྱེར། ཤུགས་པོ་ཁྱེར། དེ་ལ་ང་རེ་གཉིས་ཡོད། ཨ་ནི་ནོར་སོང་ན་རྗེས་ལ་སྤོ་བོ་དེ་ཚང་མ་ཁྱེར། དེ་འགྲིག་ན། ལ་ཕུག་ལ་ག་ལ་གོ་རེད། ག་ས། ལ་ཕུག་ལ་ལ་ཕུག་ཞལ་ལུག་མ་རེད། ད་ལ་ཕུག་ཞིག་མེད་ཨ་ཁུ། ཁ་ལག་མཉམ་གྲངས་ཚད་རྟག་པ་ཟེར་ར་ལ་ཕུག་མ། ཕུག་ལ་ལ་ཕུག་ལ་ཕུག་སོས་ལ་ཕུག་མ་རེད། གཉིས་བྱས། ཞལ་ལ་ཕུག་ཞལ་ལ་ཕུག་ཞལ་ལ་ཕུག་ཨོ། ད་འདི་ཐ་མ་ར། ཨོ། ཐ་མ་ར། ནོར་སོང་། ནོར་སོང་། ཊིག་ཊོག་ཅིག་ཨོ་ཁྱེད་རང་། དང་ཤི་པོ་པོ་རང་དང་ཤི་པོ་པོ་རང་གི་ཞལ་ལུག་ལེན་པ། ཞལ་ལབ་ལ་ཞལ་ལབ། ཞལ་ལབ། དེ། ཨོ་ཁྱེད་རང་གི་ཞལ་ལ་ཕུག་ལེན་པ། ཞལ་ལ་ཕུག་མ་རེད། ཞལ་ལབ་རེད་དེ། ཞལ་ལབ་རེད། ཞལ་ལབ། སྒོར་མོ་20་སྤུངས། སྒོར་མོ་20་སྤུངས། བཙུགས་ཚར་བཙུགས་ཚར་སོང་། བཙུགས་མ་སོང་། ཡ་ལ་ཆ་བདུན་པ་གོ་ཀོའི་གཉིས་དེ། ཞལ་ལབ། ཞལ་ལབ་བྱས་ཙང་ངས་ལབ་དང་ཞལ་ལབ་དང་། ད་ལབ་མི་འདུག་ཨ་ནི་ལབ་ལབ་མི་འདུག་ལབ་མི་འདུག་ཞལ་ལབ། ཞལ་ལབ་ཞལ་ལབ་རེད་འདུག་ད་ཞལ་ལབ་མ་རེད་འདུག་ད། ཅི་ནས་ཁོ་ལ་བསྐུར་མ་རེད། ཁྱོད་ལ་རེད། ཨོ་ཏུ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 ། ད་དང་པོ། པང་གདན་པང་གདན་པང་གདན། པང་གདན། པང་གདན་ཡང་སྐྱེ་དམན་གོ་ཡ་སྐྱེ་དམན་གོ་ཡ་པང་གདན། པང་པོ་བསྐུར་སོང་པང་པོ། བུ་མོ་ཨ་ཅེ་ལ་ནས་ང་ལ་སྐད་ཆ་དྲིས་མེད། ཨ་ལེ་བུ་མོ་ལ་བུ་མོ་ག་ཚོད། བུ་མོ། བུ་མོ་ཨ་བུ་མོ་ག་ཚོད། སྒོར་མོ་100། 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 ཨ་ཡ་སྒོར་མོ་100་སྤུངས། སྒོར་མོ་100་སྤུངས། སྒོར་མོ་100་སྤུངས། ཡ་ཡ། སྒོར་མོ་100་སྤུངས། ནོར་ས་སྒོར་མོ་100་བཤད་ད་གུ་ཤི། སྒོར་མོ་100་སྤུངས། སྒོར་མོ་100་སྤུངས། ཨ་མ་དྲི་བ་དྲི་བ་རྒྱག་ཡིན། དྲི་བ་དྲི་བ། མ་རེད། དྲི་བ་དྲི་བ་རྒྱག་ཡིན། རྒྱབ་རྒྱབ་ཟེར་གི་རེད། ཤེས་ཀྱི་ཡོད་མ་རེད། དྲི་བ་དྲི་བ། ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། པང་གདན་འོང་པང་གདན་པང་གདན་པང་གདན་འོང་པང་གདན། པང་གདན་ཡོད། ངའི་ངོས་ལ་ཨའུ་ཁྱེད་རང་ལ་ཨའུ་ཁྱེད་རང་ལ་ངས་པང་གདན་བསྐུར་དགོས་བསམ་སོང་། ང་ལ་ལེན་པ་ལ་པང་གདན་ད་ལྟ་ཚུར་བསྐུར་སོང་། པང་གདན་ག་ལ་ང་ཨ་ཁུ་ཡིན་ལ། སྒོར་མོ་100་ཡར་སྡོད་ར། སྒོར་མོ་100་དང་པོ་སྒོར་མོ་100་ཡར་སྡོད་ར། པང་གདན་ལ་ཡོད་ག་ལ་འདུག་ལ་ང་སྐུ་པང་ལ། སྐུ་པང་རེད་ད་སྐུ་པང་སྐུ་པང་རེད་ད། ངེད་ལ་དགའ་བ་གི་ཨའུ་ཁྱེད་རང་ལ་སྐུ་དྲུང་ཅིག་ར་མ་བསྐུར་ལ་ཟེར། ཧི་ད་དེ་ངས། སྒོར་མོ་100་ར་སོ་ཆེ་སྒོར་མོ་100། དེ་ནས་ང་ཨའུ་ཁྱེད་རང་ཏག་ཏག་ཡིན་ལ་ས་གོ། ད་སྒོར་མོ་50་ལྷག་མ་ཚང་མ་སྤུངས་ད་ལ་ས། ད་ལགས་སོ་ད་འོང་། ལ་ས་ད་དགའ་བ་ནོར་ན་དེ་ཚང་མ་ང་ཁྱེར་འགྲོ་ཡ་ར། གར་ཅེ་ནས། ཡ་ནོར་ང་འགྲིག་ས་རེད། མ་འགྲིག་ཁྱོད་ཁྱོད་རྒྱ་ཆེ་ས་རེད་ཁྱོད། ཡོད་མ་རེད། ཡོད་མ་རེད་ད་ཡོད་མ། ཅི་ཁྱེད། ཡོད་མ་རེད་ད། མ་ཡུག་པ་ལག་པ། བགོ་བཤའ་རྒྱག་རོགས། བགོ་བཤའ། ཡ་ཡ། བགོ་བཤའ་རྒྱག་འོང་བགོ་བཤའ་རྒྱག་ཁྱོད་ཁྱོད་རྒྱ་ཆེ། ཁྱོད་རྒྱ་ཆེ་རྒྱ་ར་ས་རོགས། རྒྱ་ར་ས་རེད། བར་ད་ཨ་ཡོ། ཨོ་རྒྱ་ར་ས་རེད། བར་ད་རྒྱ། ཁྱོད་ར་རྒྱ་ལ་རྒྱ་ར་ས་རེད་འོང་ད་ཅི། ཨ་ཡ་ཡི་ཀྲུ། མར་ད་ཉི་ལ་ཨོ་གི་ར་ཇོ་ཀུ་དུ་ས་པ་ག་ཡི། རྒྱ་ལ་རྒྱ་ར་ས་རེད། ཨོ་གི་ར་ཇོ་ཀུ་དུ་ས་པ་ག་ལ་ཡིན་པས། ཨོ་མ་མ་མ་རྒྱ་ལ་རྒྱ་ཨོ་གི་ར་ཇོ་ཀུ་ས་ཨོ་གི་ར་འདི་གའི་ཡི་ཤ་ཤ་ཙི་ར་གི་སི་ང་ང་འདི་ག་ཆེ་ན་ཁྱོད་ར་ཡིན་ནོར་ད་པེ་ཤ་ས་པ་ང་ཁྱེད་རེད་ལེན་པ། ཐོབ་ཁྱོད་དེ་ཐོབ་རེད་ཐོབ་རེད་ཐོབ་རྒྱ་ས་ས་ད། ཡང་ན་དེ་བགོ་བཤའ་རྒྱག་རེད། 10་ལ་ཡིན་ད། བགོ་བཤའ་རྒྱག་རེད་བགོ་བཤའ་རྒྱག་རེད་ད། 10 10། ད་པེ་ཤ་དེ་བཞག་པེ་ཤ་དེ་བཞག་པེ་ཤ་སུ་ལ་བཞག་ད་པེ་ཤ་ཕར་རྒྱག་ཁོ་ཁོ་ཧམ་པ་འདུག་ས་པ་ན་པེ་ཤ་སུ་ལ་བཞག་ཨ་མོ་པོ་ལ་ཐ་པ་ཕ་ཡི་རུ། དེ་བཞག་ཁ་ཤས་ད་ད་ནི་པེ་ཤ་ངས་བགོ་བཤའ་རྒྱག་པེ་ཤ་བགོ་བཤའ་རྒྱག་པེ་ཤ་བགོ་བཤའ་རྒྱག་རེད། པེ་ཤ་ད་སུ་མ་འགྲིག་ས་ན་གསུམ་ཀ་ལ་བགོ་བཤའ་རྒྱག་རེད། ཁྱོད་མར་ད་ཉི་ན། སྤོ་བོ་འོ་དེ་སྤོ་བོ་ཚར་ད་ལགས་ཁྱེད་རང་ད། ལགས་ཁོ་ཁོ་ལགས་ཁག་པོ་ཞིག་དགོས་ཚར་གི་ནི། སྒོར་མོ་50་ལེན་སྟབས་ཁྱོད་སྒོར་མོ་20་ལྷག་ད་25་སྤུངས་ད། རའུན་གསུམ་པ་དེ་ཆའོ་དེ་ར་དྲི་བ་ཐ་མ་དེ་ག་རེ་ལབ་ན་ག་བ་ལ། ང་ཚོའི་དུས་ད་ག་ཚོད་དུས་རྒྱུན་དུ་ནས་ང་ཚོ། བར་ཆད་ལབ་ཤོར་ར་བར་ཆད། བར་ཆད་ལམ་སེལ། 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 འོ་འདི་ལ་བར་ཆད། ཕལ་སྐད་ཐོག་ནས་ལབ་དགོས་ར། ཞེ་ས་ཐོག་ནས་བར་ཆད་ལ་ག་ལབ་དགོས་ར། ལྟ་ཡ་མ་རེད། ཞེ་ས་ཐོག་ནས་ག་ལབ་དགོས་ར་བར་ཆད། བར་ཆད་ལམ་སེལ། བར་ཆད། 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 ཆད་ལ་འདི་ད། བར་ཆད་ལ། བར་ཆད་ལ་ང་ཚོ་ག་ལ་ཡོད་ད་དུས་རྒྱུན་ནས་ཨ། བར་ཆད་ལམ་སེལ་རེད། ཚིག་དང་པོ་གཅིག་པོ་ཞིག་ལ་ད། ཚིག་ཤོད་ད་བི་རོ་ན་མཐོང་མི་འདུག་བར་ཆད་ལམ་སེལ་རེད། བསམ་པ་ལྷུན་གྲུབ་རེད། ལ་ཡེ་མ་ད་ཤིང་མེད་ན་པེ་ཤ་སྤུངས། ཡང་པོ་ཡ་རྒྱའོ་བྱུང་འདུག་གའོ་དེ་ཤིང་མེད་ས་སྒོར་མོ་10་སྤུངས་སོ། དེ་པེ་ཤ་སུ་ལ་བཞག་དེ། དེ་པེ་ཤ་ངས་ད་ལྟ་གྲངས་ཀ་ཅན་ཅོ་གཅིག་པོ་ཅིག་སི། དུ་ཕྱིན་ནི་ཨ་ནི་ཨ་ཁུ་གཅིག་ཨ་ཁུ་གསུམ་ཀ་ནོར་ས། ཨ་ཁུ་གསུམ་ཀ་ནོར་ས། ཨོ་གསུམ་ཀ་ནོར། ཨ་ཁུ་གསུམ་ཀ་ནོར་སོ་ང་གཅིག་འགྲིག་སོ། ཨ་ནི་གའོ་གསུམ་ཀ་ནོར་སོ། ཨ་ནི་དུ་ཕྱིན་དུས་ད་ཨ་སྔོན་ལ་ང་ཚོས་སྐད་ཆ་ག་རེ་བཤད་ལབ་ན་གསུམ་ནང་ནས་སུ་འགྲིག་ན་འོན་ཏེ་པེ་ཤ་ཚང་མ་ཁྱེད་སྐད་ཆ་བཤད་ར། བཤད་སྐད་བཤད་འོན་ཏེ་བཤད་ད་ཨ་ཁུ་ལ་ན་ཡ། གསུམ་ཀར་བགོ་བཤའ་རྒྱག་རེད་ལ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་བར་དུ་ཡིན། ཨ་ནི་ཐ་མ་བར་དུ་གཟིགས་པ་དེ་ལ་ཐུགས་རྗེ་ཆེ་གནང་ལབ་ཞུ་ཡས་ཡིན། ཨ་ནི་ཁྱེད་རང་ཚོ་ཨ་ནི་ཁྱེད་རང་ཚོ་ཡིས་ང་ཚོའི་བརྙན་ཐུང་བརྒྱུད་ནས་ཕལ་སྐད་དང་ཞེ་ས་ཁ་ཤས་ཤེས་པའི་རེ་བ་བྱེད་ཀྱི་ཡོད་ར་འོ། འོ་ཐུགས་རྗེ་གནང་། ཚང་མ་འབད་བརྩོན་གནང་རོགས་གནང་། ད་ང་ཚོ་གི་དངོས་གནས་ཚིག་ལས་སླ་པོ་དེ་འདྲ་ཤེས་དགོས་མ་རེད། ད་པོར་ཏོ་ལོ་དེ་འདྲའི་སླེབས་དེ་ནི། ཞེ་ས་ཤེས་དགོས་མ་རེད། སྐུ་སྒེར་འོ། ཨོ་བར་ཆད་ལ་ག་ལབ་ན་སྐུ་སྒེར་ལོ་སྐུ་སྒེར། དར་ལྕོག་ལ་དབུ་ལྕོག་ངོ་ཤེས་ཀྱི་ཡོད་ལོ། དར་ལྕོག་ལ་དབུ་ལྕོག་དར་ལྕོག་ལ་ལབ་མི་ད། ཨ་ནི། བར་ཆད་ལ་སྐུ་སྒེར་ལབ་འོ་རེད་ལེ། སྐུ་སྒེར། ཨ་ལེ། ཀུ་ཤེ་ལ་མི་ད། ཀུ་གེ། ཀུ་གེ་ཀུ་གེ་བར་ཅི་ལ་ཀུ་གེ། ཀུ་གེ་ལི། ད་དེ་ལ་ཨ་ཚོ་དེ་ལ་གྲངས་ཀྱང་ཀོ་ཡིན་གྲངས་ཀྱང་། 20། མ་མ་ཁོ་ཚོ། 30། སྤུ་གུ་བྲིས་ལ་ལུག་ད་ཤ། 40། འདི་ན་40་འདུག་ 10། 20། 30། 40། 50། 60། 70། 80། 90། 10། 20། 30. 40། དེ་ལ་40། 40། 100 དང་འདི་ན་180་འདུག 180་ཤ། ནི་ལང་ཚོ་གུ་མོ་ཨ་ཚོ་ཡོད་ལ་ནི། 180། 180་ཟེར་ན་དྲུག་གསུམ། དྲུག་གསུམ་18། 60། 60་སྤྲད། 60། 60། མ་རེད། ག་ཚོད་ལེན་པས་འདི་ན་180་དང་དྲུག་གསུམ་18་རེ་རེ་འོ། དྲུག་གསུམ་18། 6 3 are 18་ར། གསུམ་བཞི་ལྔ་དྲུག་དྲུག་ཆེ་ཁྲེ་ཆོ་སེ་ད། 60། ང་མང་ཤོས་ཤོས། མང་ཤོས་མ་མང་ཤོས་མ་རེད་ད། ཨ་ནི། མང་ཤོས་མ་རེད་ད། ག་ལ། ང་ཚོ་ཁེ་བཟང་ཁེ་གོ་ཞིག་མི་འདུག་སྒོར་མོ་10་10་མ་གཏོགས་ཁེ་བཟང་མི་འདུག་ཨ་ནི། 60། གཅིག་གཉིས། ང་མང་ཤོས། གསུམ་བཞི་ལྔ་དྲུག་60། ཨ་ལེ་ཡ་དེ་དེ། ནང་ལ་མ། སྒོར་མོ་60་འདི་འདུག་འདི་ད་60་འདུག་འདི་ད་དེ་40་འདི་འདུག 50 60། ང་ད་རང་གཅིག 60་ཟེར་དེ་དེ་ང་100་དེ་100་དང་ང་། དེ་དེ་ད་སྒོར་མོ་10་མ་གཏོགས་ཁེ་བཟང་རག་ཡོད་མ་རེད། ང་ཚོ་སྒོར་མོ་10་10་10་མ་གཏོགས་ཁེ་བཟང་། ང་སྒོར་མོ་ག་ཚོད་ས། སྒོར་མོ་10་10 20 20་སྤུངས་དགོས་འདུག་ཨ་ནི། དང་པོ་དེ་ག་ཚོད་སྒོར་མོ་ག་ཚོད་སྤུངས་རེད། ཨའོ་སྒོར་མོ་20་སྤུངས། དང་པོ་དེ་སྒོར་མོ་50་སྤུངས་མ་རེད། ཨོ་50་སྤུངས། སྒོར་མོ་30་ཤོར་ཤོར། སྒོར་མོ་30་གོ་ཤོར་འདུག་ཡ། ཤོར་མ་དེ་100་གཅིག་100་ཁོ་ར་རྡོག་རྡོག་ཡོད་པ། ཨ་ལེ་ཨའོ་སྒོར་མོ་100་སྤུངས་ཡིན་པ། སྒོར་མོ་30་ཤོར་ད་དེ་ཤོར་ད་ཨ་ལེ་ཨའོ་སྒོར་མོ་30་ཤོར་རེད་གོ་ང་ཡ་སྒོར་མོ་100་ཐོབ་ས་དྲན་པ་ཅིག་སྒོར་མོ་100་པ་ལ་སྤྲད། དེ་100་ཐོབ་ཡོད་རུང་བ་ཅིག་སྤེན་པ་ལ་སྤྲད་100་100། ད་ག་རྒྱ་སྙིང་པོ་སྤྲད་སྐད། ཨ་མ་རེད། 50 50 གཉིས་ལ་ང་ཚོ་ག་ཚོད་བོད་50 50 50 100་དང་། འདི་ར། སྤེན་པ། ཨ་ལེ་འོ་རེད། ཨ་ནི་དུས་ཕྱིན་ནི། བརྙན་ཐུང་ད་རང་ཡིན། ཨོ་ད་ཚིག་གསར་བ་ཞིག་རེ་བ་བྱེད་ཀྱི་ཡོད། ཨ་ནི་བརྙན་ཐུང་ཡག་པོ་དང་བརྙན་ཐུང་ལ་དགའ་བོ་བྱུང་ཡོད་ན་ཨ་ནི་དགའ་རྟགས་དང་ཨ་ནི་དུས་རྒྱུན་དུ་ནང་བཞིན་མཆན་དང་དེ་གའི་གང་མང་མང་སྐྱོན་རོགས་གནང་ལབ་ཞུ་ཡི་ཡིན། ཨ་ནི་བཱའི་བཱའི་ཚང་མ་ལོ། ཨ་ནི་ལྕགས་པོ་གནང་གོ། ད་ག་བ་སླེབས་མེད་མེད་ག་ཚོད་སླེབས་མིན་ལ། ནི།